རྟོགས་པའི་ཤེས་རབ་བྱང་ཆུབ་ཀྱི་སེམས་གསུམ་པོ་གང་རུང་གིས་མ་ཟིན་པའི། ཡ་དགེ་བ་ཡིན་ན། ཡ་འཁོར་བ་འཁོར་བྱེད་ཡིན་པས་ཁྱབ་ཕྱིར། རོ་རོ་རོ། འཁོར་གསུམ། ཡ། ཁྱབ་པར་ཐལ། དེ་ལྟར་ཁྱབ་པ་དེས། ཡ། ཞྭ་སེར་བསྟན་པའི་མངའ་བདག་ཡ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་བྱང་ཆུབ་ལམ་ཆེན་མོ་ལས་ཟེར་བ། ཡ། ག་རེ་ཟེར་དགོས་རེད་ཟེར་ན། འཁོར་བ་ལ་རེད་བ། འོ་ནི་མི་མེད་དེ་ངེས་འབྱུང་བསམ་པས་ཟེར་བ་མ་རེད་བ། ད་ལྟ་ག་རེ་ཟེར་དགོས་རེད། བྱང་ཆུབ་ལམ་རིམ་ཆེན་མོ་ལས། ཡ། འཁོར་བའི་ཕུན་ཚོགས་ལ། ཡ། ག་རེ་ཟེར་དགོས། འཁོར་བའི་ཕུན་ཚོགས་ལ་སྲེད་པ་སུན་འབྱིན་པའི་གཉེན་པོ་ཡང་མ་རྙེད། རེད་བ། རེད་བ། འཁོར་བའི་ཕུན་ཚོགས་ལ། འཁོར་བ་ལ་རྣམ་གྲངས་དུ་མར་ཉེས་དམིགས་སུ་བརྟགས་ནས། འཁོར་བའི་ཕུན་ཚོགས་ལ་སྲེད་པ་སུན་འབྱིན་པའི་གཉེན་པོ་ཡང་མ་རྙེད། ཡ། ག་རེ་ཟེར་དགོས་རེད་ཟེར་ན་བདག་མེད། ཡ། བདག་མེད་པའི་དོན་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་ཚུལ་བཞིན་དུ་ཡང་མ་དཔྱད། ཡ། བྱང་ཆུབ་ཀྱི་སེམས་གཉིས་དང་གོམས་པར་བྱེད་པ་དང་བྲལ་བའི། ཡ། དགེ་བ་རྣམས་ནི། ཡ། ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས། ཀུན་འབྱུང་རང་ག་བར་འགྲོ་བའི་འཁོར་བའི་འཁོར་ལོ་བསྐོར་བ་ཡིན་ནོ་ཞེས་གསུངས་ཕྱིར། ཁྱབ་པ་མ་བྱུང་། ད་ཅི་ཁྱབ་མ་བྱུང་། ཡ། འཁོར་བའི་འཁོར་ལོ་བསྐོར་གྱི་རེད་ཟེར་དགོས་རེད་བ། ཡ། ངན་སོང་ལ་ངེས་འབྱུང་གི་བསམ་པ་དང་ཉོན། ཡ། ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་བདག་མེད་རྟོགས་པའི་ཤེས་རབ། ཡ། གསུམ་པོ་གང་རུང་གིས་མ་ཟིན་པའི། ཡ། དགེ་བ་ཡིན་ན། ཡ། ཐར་པ་ཐོབ་བྱེད་དང་། ཡ། ཐམས་ཅད་མཁྱེན་པ་ཐོབ་བྱེད་མ་ཡིན་པས་ཁྱབ་ཕྱིར། ཐོབ་བྱེད་ཀྱི་རྒྱུ་ཙམ་དུ། འོ་མེད། ཐོབ་བྱེད་ཀྱི་ཐབས་མ་ཡིན་པའི་ཕྱིར། ཐབས་ད་མ་ཡིན་པས། ཁྱབ་ཀ། ད་ཐར་པ་ཐོབ་བྱེད་ཀྱི་ཐབས་ཡང་མ་ཡིན། འཁོར་བ་འཁོར་བྱེད་ཀྱི་རྒྱུ་ཡང་མ་ཡིན་པའི་དགེ་བ་ཞིག་ཡོད་ཐལ། ད་ཤོད་ར། ད་ཆི་ཟིག་དེ་འདི་ཚོགས་བསགས་རང་ག་བ་དེ། འོ་ཚོགས་བསགས་རང་ག་བ་དེ་ད་འཁོར་བ་འཁོར་བྱེད་ཟིག་རེད། འཁོར་བ་འཁོར་བྱེད་ད་ཁེ་ཅང་མ་རེད། རེད་བ། དཔེ་བཞག་ན་རེད་བ། ཐར་བའི་རྒྱུ་ལ་མི་འགྲོ་བ་རེད། ཡ། ཐར་བའི་རྒྱུ་ལ་མི་འགྲོ་བར་དཔེ་བཞག་ན། མདུན་གྱི་དམ་བཅའ་བ་ཁོ་རང་མདུན་གྱི་དམ་བཅའ་བ་ལྟ་བུ་ཟིག་ཡིན་ན། ཡ། རང་ཉིད་ཚེ་རིང་བ་དང་ནད་མེད་པ་གི་རྒྱུ་ལ་འགྲོ་བའི། ཡ། དགེ་རྩ་ལྟ་བུ་ཡིན་ན། ཡ། འཁོར་བ་འཁོར་བྱེད་ཀྱི་རྒྱུ་ཡིན་ཟེར་དགོས་ཡིན་ཕྱིར། ད་ཅི་ལ། རེད་བ། ཡ། འཁོར་བ་འཁོར་བྱེད་ཀྱི་རྒྱུ་ཟེར་ན་དེ་རེད་བ། རེད་བ། དེ་ཡིན་སོང་ན་ད་དེ་འདྲ་བའི། མདུན་གྱི་དམ་བཅའ་བའི། ཡ། ག་རེ་ཟེར་དགོས་ཟེར་ན་རང་ཉིད་ཐར་པ་ཐོབ་བྱེད་ཀྱི་ཐབས་ཡང་མ་ཡིན། ཡ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ཐབས་ཡང་མ་ཡིན། ནད་མེད་པ་དང་ཚེ་རིང་བ་ཙམ་གྱི་རྒྱུར་གྱུར་པའི། རྒྱུ་ལ་འགྲོ་བའི། ཡ། དགེ་རྩ་ཡིན་ན། ཡ། འཁོར་བ་འཁོར་བྱེད་ཀྱི་རྒྱུ་ཡིན་པས་ཁྱབ་ཕྱིར། སྤང་བྱ་ཡིན་པས་ཁྱབ་ཕྱིར། ངེས་འབྱུང་གི་བསམ་པ་གིས་མ་ཟིན་པའི་སྒོ་ནས་ཕྱག་འཚལ་བ་དང་བསྐོར་བ་བསྐོར་བ་ལ་སོགས་པ་སྤང་བྱ་ཡིན་པར་ཐལ། ཅིའི་ཕྱིར་དུ། ཡིན་པར་ཐལ། ཉོན། ཉོན་ཉོན་ཉོན། ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་བདག་མེད་རྟོགས་པའི་ཤེས་རབ་གསུམ་པོ་གང་རུང་གིས་མ་ཟིན་པར། དཔེ་བཞག་ན་ཁྱོད་རང་ལྟ་བུ་ཡིན་ན་རེད་བ། ཡ། རང་ཉིད་ཀྱི་ཕྱག་འཚལ་བ་དང་བསྐོར་ར་འགྲོ་བ་ནད་མེད་པ་ཚེ་རིང་བའི་ཆེད་དུ། ཕྱག་འཚལ་བ་དང་བསྐོར་ར་འགྲོ་བ་ལ་སོགས་པ་སྤང་བྱ་ཡིན་པར་ཐལ། ད་སྤང་བྱ་རེད། འཁོར་འཁོར་ལོ་བསྐོར་ནས། འོ་དེ་སྤང་བྱ་རེད་བ། སྤང་བྱ་རེད་བ། ད་དེ་ཉོན་ཉོན་ཉོན། ད་དེ་ཡིན་ད། འོ་དེ་འདྲའི་གི་ངེས་འབྱུང་གི་བསམ་པ་དང་། བྱང་ཆུབ་ཀྱི་སེམས། ཡ། བདག་མེད་རྟོགས་པའི་ཤེས་རབ་གསུམ་པོ་གང་རུང་གིས་མ་ཟིན་པར། ཡ། རང་ཉིད་ཀྱི་ཨ་ནི་ག་རེ་ཟེར་ནད་མེད་པ་དང་ཚེ་རིང་བ། ཡང་ན་ག་རེ་ཟེར་དགོས་རེད་ཟེར་ན་སྐྱེ་བ་ཕྱི་མ་ངན་སོང་ཙམ་དུ་མི་སྐྱེ་བ་ལ་སོགས་པའི་ཐབས་སུ། ཡ། ཕྱག་འཚལ་བ་དང་བསྐོར་ར་འགྲོ་བ་ལ་སོགས་པ། ཡ། དགེ་བ་སྒྲུབ་པ་དེ། ཡ། སྤང་བྱ་ཡིན་པར་ཐལ། དོར་བྱ་ཡིན་པར་ཐལ། དོར་བྱ་རེད་ལ། བླང་བྱ་ཟིག་མ་ཡིན་པར་ཐལ། མ་མེད་སྐད་ཆ་མེད་མེད་དོ།